མོས་ནས་ཨོ་དེ་ཡང་དེ་ནས་ཡར་ཕུལ་གྱི་ཡིན། ག་ད་སོ་སོའི་སྒྲུབ་པ་ཉམས་ལེན་བྱས་བཞག་པ་དེ་སྒྲུབ་པའི་མཆོད་པ། ད་དེ་དགེ་བ་བསགས། རེད་བ། སྡིག་པ་སྤང་། བྱང་ཆུབ་ཀྱི་སེམས་སྒོམ། ངེས་འབྱུང་སྒོམ། སྟོང་ཉིད་སྒོམ། ད་ག་ད་དེ་སོ་སོའི་དགེ་བ་གང་བསགས་པ། སྔར་བསགས་པ་དང་ད་ལྟ་བསགས་བཞིན་པ་མ་འོངས་པ་བསགས་སུ་གྱུར་པའི་དགེ་བ་ཚང་མ་བློ་དེ་འདྲ་འོ་ད་ཡར་ཕུལ་དུས་སྒང་ན་ཨ་ནི་མཛེས་ཤིང་ཡིད་དུ་འོང་བའི་དགའ་ཚལ་ལ་མོས་ནས། འོ་དགའ་བའི་ཚལ་འདྲ་པོ་དེ་འདྲ་ལ་མོས་ནས་ཡར་ཕུལ་བ་དེ་ནི་དེ་སྒྲུབ་པའི་མཆོད་པ། དེ་ཡང་ད་ལྟ་རང་ལ་དངོས་སུ་ཡོད་པའི་གི་སྡོམ་པའི་ཚུལ་ཁྲིམས་ལ་སོགས་པ་དང་། ད་ང་རང་ཚོ་དངོས་སུ་ད་ལྟ་གི་སོ་སོའི་དེ་ནས་དགེ་བ་བསགས་བཞིན་པ་རང་རྒྱུད་ལ་ཡོད་པའི་གི་དེ་ནས་ང་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་ད་ག་ནང་བཞིན་གྱི་དེ་ནས། འོ་དེ་ནས་སྐྱབས་འགྲོ་གི་སྡོམ་པ་ལ་སོགས་པ། ད་ག་ནང་བཞིན་གྱི་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་ལ་སོགས་པ་ད་ཡོད་བཞིན་པ་དེ་ཚུལ་ཁྲིམས་དེ་གི་དེ་དང་། ཨ་ནི་ད་ལྟ་རྒྱུད་ལ་མེད་ཀྱང་མ་འོངས་པ་རང་གི་རྒྱུད་ལ་འབྱུང་འགྱུར་གྱི་ཨ་ནི་ལམ་ཐུན་མོང་བ་དང་ཐུན་མོང་མིན་པའི་དེ་གི་ད་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་དེ་འདྲ་གི་ད་དགེ་བ། འོ་དེ་གའི་ཡང་དེ་ནི་མའི་གཟུགས་སུ་ཕར་བཀོད་ནས་རེད་པ། ད་གཟུགས་སུ་བཀོད་ནས་ཨ་ནི་ཡང་ཕུལ་ཆོག་གི་ཡོད་རེད། ཤེས་སོང་ང་། ཡར་ཕུལ་དུས་སྒང་ནས་ད་མཛེས་ཤིང་ཡིད་དུ་འོང་འདྲ་པོ་དེ་འདྲ་གི་གཟུགས་སུ་བཀོད་ནས་ཨ་ནི་ཡར་ཕུལ་བྱས་ནས་འོ་ད་སྒྲུབ་པའི་མཆོད་པ། ད་དགེ་བ་ཡོད་པ་དེ། ད་དེ་ཡིན་དུས་ཙང་ནས་ཨ་ནི་རང་གི་དགེ་བ། ད་སོ་སོའི་དྲན་པའི་ཡུལ་ལ་ཡོད་བསྡད་པའི་གི་དགེ་བ་གང་བསགས་པ་དེ་དུས་སོ་སོས་ཧ་གོ་དགོས་རེད་པ། སྔར་ཨ་ནི་བསགས་ཡོད་རེད། ཁ་ཤས་ད་བརྗེད་པ་ཡོད་རེད། ད་ལྟ་སོ་སོའི་དྲན་པའི་ཡུལ་ལ་ཡོད་བཞིན་པ་དེ་ཚོ་ལ་དགེ་བ་ལ་རློམ་སེམས་མེད་པའི་ཐོག་ནས། ཨ་ནི་དགེ་བ་ལ་རང་གི་དགེ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན། ཨ་ནི་རང་གི་དགེ་བ་དེ་འཕེལ་འགྲོ་གི་རེད་གསུངས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་འདུག་ཨང་། དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུའི་དགེ་བ་དེ་གའི་དེ་སོ་སོས་དེ་ལྟ་བུའི་དགེ་བ་བསགས་རྒྱུ་བྱུང་སོང་བསམ་པ་འདྲ་པོ། ད་དེ་ངས་ཡ་ཨ་ནི་བླ་མ་ལྷ་ཚོགས་ལ་ཡར་ཕུལ་ན་བླ་མ་ལྷ་ཚོགས་ཀྱི་ཐུགས་ཧ་ཅང་དགྱེས་པོ་ཡོང་གི་རེད་བསམ་པའི་དེ་འདྲའི་ཐོག་ནས་ཨ་ནི་དགེ་བ་དེ་ཕར་མཛེས་ཤིང་ཡིད་དུ་འོང་བའི་གི་ད་དགའ་བའི་ཚལ་ལ་སོགས་པ་དེ་འདྲ་དགའ་ཚལ་ལ་ཕར་མོས་ནས་འོ་ད་དེ་འདྲ་ཡར་མཆོད་པ་ཕུལ། ཕུལ་ནས་ཨ་ནི་བླ་མ་ལྷ་ཚོགས་ཐུགས་དགྱེས། འོ་ད་དེ་འདྲའི་གི་ད་མོས་པ་བྱས་ནས་བྱས་ན་དེ་ནི་སྒྲུབ་པའི་མཆོད་པ་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་རེད། འོ་ད་འདི་ལ་རྟེན་འབྲེལ་གྱི་དེ་ནི་གནད་ཁྱད་པར་ཅན་ཞིག་ཡོད་གསུངས་རེད། ད་དེ་འདྲའི་གི་དེ་ནི་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གི་དེ་ནི།